ཁམས་བཟང་བཀྲ་ཤིས་བདེ་ལེགས། ཨ་ནི་ཅོར་པེ་བདུན་ཕྲག་གསུམ་འགྲོ་སོང་ར། བི་ཌིའོ་ཅིག་བླུགས་མེད། ག་ཅི་ལབ་ན་ཡ་ན་ཚ་འདི་རྐྱེན་གྱིས་ག་ཅི་ན་ཚག་ཚིག་མང་པོ་བྱེད་ན་ཡ་ན་ཚ་འདི་ཁེན་སར་འགྲོ་ཤི་ད་ཡ་ག་དུས་སུ་ལ་ཆ་ཧ་གོ་མི་འདུག་ར། ཡིན་ན་ན་ཚ་འདི་ལ་མ་ཤེས་རོགས་གནང་། ཨ་ནི་ཁྱེད་ཚོ་ཚང་མ་གོ་བ་ཡིན་ན་གཟབ་གཟབ་བྱས་ནས་གང་ཐུབ་ཐུབ་གཟབ་གཟབ་བྱེད་ག་ཅིག་འབད་བརྩོན་བྱེད་རོགས་གནང་། བསྡད་རོགས་གནང་། ཨ་ནི་ད་རིང་ངས་ཅིག་ཡུ་ཊུབ་ག་ཅིག་བརྙན་ཐུང་ཆུང་ཆུང་ཞིག་ཞུ་ཡ། ཁྱེད་ཚོ་ཅིག་དུས་ཚོད་ཞེ་དྲག་རིང་པོ་ནམ་རྒྱུན་ན་ངས་ཅིག་བི་ཌིའོ་ཡ་སྐར་མ་10་15་20་ཡོད་ཡོད་ལ། ད་རིང་ངས་ཁྱེད་ཚོ་ཅིག་དུས་ཚོད་མང་པོ་མ་ཟ་བ་བྱས་ནས་བི་ཌིའོ་ཆུང་ཆུང་ཞིག་བཟོ་ཡ་ཡིན། ཆུང་ཆུང་འདི་ག་ཅིག་འདུག་ཡིན་ལབ་ན། ཉེ་ཆར་རང་ཡ་ངས་ཅིག་རོགས་པ་ང་རང་ག་ཅིག་ག་ལབ་ན། ངས་ཅིག་རོགས་པ་འཆམ་པོ་འགྲོ་ཞུ་ཡོད་ད། པན་ཇབ་ལ་ཡ་ཁོ་པན་ཇབ་བི་ར་པན་ཇབ་ལ་ཡོད་ར། ཁོ་རང་ག་ཅིག་གཉིས་ཀ་ཁོ་རང་ག་ཅིག་པཱ་ལགས་མ་གཉིས་ཀ་ཡ་ཀོ་རོ་ན་བྷའི་རས་དེ་ཡ་ཀོ་རོ་ན་དེ་རྐྱེན་གྱིས་གཉིས་ཀ་གྲོངས་རེད་ཡ། ད་གྲོངས་ཡོད་ས་མ་རེད། ཁོ་རང་ནང་མི་བུ་གཅིག་པོ་རེད། ཁོ་རང་ཡང་སིང་གལ་ཅའིལ་རེད། ཨ་ནི་ཁོ་རང་འདི་ཡོད་མ་རེད། ག་རེ་སྙིང་རྗེ། ཁོ་རང་ད་ན་ཚ་འདི་ཡ་གཅིག་མི་ཡིན་རེད་ལ། མིའི་ནང་མི་གཅིག་གྲོངས་པ་བྱས་ན་ཡང་གྲོང་པའི་ཁྱིམ་མཚེས་ཡིན་ན་ཁྱིམ་མཚེས་ཡིན་ན་རེད། སོ་སོ་བ་ཅིག་རོགས་པ་ཡིན་ན་རེད། ཁོ་ཚོ་སོ་སོ་བ་ཅིག་རེ་ལེ་ཊིབ་ཡིན་ན་ཁོ་ཚོ་གི་ཁེན་སར་ཨིན་འདྲ་ཡ་དཔེ་ཁེན་སར་ཊི་རིཊ་བྱེད་འདུག་ད་ཡ། ཡིན་ན་སྐུ་མཁྱེན་འདྲ་མ་བྱེད་རོགས་གནང་། གལ་སྲིད་ཁྱེད་ཚོ་ནང་ཉེ་འགྲམ་ལ་ཨིན་འདྲ་འགྲོ་བྱུང་ཡོད་ཀེ་སེས་མང་པོ་ཡོད་ཀྱི་རེད། སྐུ་མཁྱེན་ཁོ་ཚོ་ལ་རྒྱབ་སྐྱོར་གང་མང་མང་བྱེད་ན། དུས་ཚོད་དེ་ལ་ཁོ་ཚོ་ཡ་དགོས་ཡ་དེ་ང་ཚོ་ཚང་མ་ཁོ་ཚོ་ལ་དགོས་ཡ་གལ་ཆེན་པོ་ར། ད་ང་རང་གྲོགས་པོ་འགྲོ་ཞིག་ན་ང་ཁོ་ལ་རྟག་པར་ཨིན་ཊར་ཨེག་ཤན་བྱེད་ཡོད་ད་ཡ། ཕོན་བཏང་གི་ཡོད་ང་རང་ཅིག་ཁོ་རང་ག་ཅི་ལབ་ན་ང་སྔོན་མ་ཅན་དི་གར་ཡོད་དུས་ཙམ་པ་ཁོ་གིས་ངས་ཀྱི་རོགས་པ་ཚང་མ་ཡ་སེ་ཊར་ཌེ་སན་ཌེ་ནང་འགྲོ་འགྲོ་རེད་ཡ། ག་ཅི་ན་ཁོ་ཚོ་ནང་ཉེ་འགྲམ་ཡོད་ར། ང་ཡིན་ནའི་ང་ཧི་མ་ཅལ་ཐག་རིང་པོ་ཡོད་ཙང་ང་འགྲོ་ཐུབ་མི་འདུག་ར་ནང་ལ་ཡ། ཨ་ནི་ང་ཁོ་ནང་ལ་ཉི་མ་གཅིག་གཉིས་དེ་ག་འགྲོ་ཡོད་ར། ཨ་ནི་ཁོ་གིས་ང་ཅོར་པེ་ཤི་ལ་ཀ་ཊིང་བྱེད་བཞག་རྒྱུ་མི་གཅིག་གིས་ཅེས་དྲན་པ་བྱིན་མ་རེད། ཡང་འདིའི་རྐྱེན་གྱིས་ཡ་ང་ཁོ་ལ་རྟག་པར་སྙིང་རྗེ། ཁོ་ལ་ཡ་མི་ད་ཁོ་རང་ཡ་ཅིག་སྐད་ཆ་བཤད་སྟངས་ལ་ལྟ་ན་ཡ་མི་ལྟ་རོགས་བྱེད་མི་འདུག་ས་ཡ། ཧ་ལམ་མ་སོང་ན་གར་བྱུང་ན་སྙིང་རྗེ། ཁོ་ཅིག་པཱ་ལགས་མ་གྲོངས་རེད། ཅིག་མི་གི་རྒྱབ་སྐྱོར་འགྲོ་ཞིག་ཡོད་ར། ཡིན་ན་སུ་ཅིག་བྱེད་མི་འདུག་ར། ཨེཊ་ལིསཊ་ཡ་ང་ཨིན་འདྲ་ཐག་རིང་པོ་ཅན་དི་གར་ཕར་འགྲོ་ནས་ང་གལ་ད་བྱེད་ཐུབ་ས་མ་རེད། ཡང་ཕར་འགྲོ་ན་བི་འགྲོ་ཡ་ག་འདྲ་འགྲོ་ར། ཡིན་ནའང་ང་ཕོན་ནང་ལ་ཁྱེད་ཚོ་ཨེཊ་ལིསཊ་ཡ་མི་ལ་ཕོན་བཏང་། ཁྱེད་ཚོ་གི་མི་ལ་ཀིའུ་བཟོས། ཨ་ནི་འདྲ་བྱས་ན་ཡ་this is the འདི་ཡག་པོ་རེད་ཡ། ངས་ཁོ་ལ་ཡ་གིཕ་ཆུང་ཆུང་ཁ་ཤས་ཤིག་ཉོས་ཡིན་ར། གིཕ་ཆུང་ཆུང་དེ་ཚོ་ག་རེ་ལབ་ན་ངས་ཁྱེད་ཚོ་ཚང་མ་ལ་ཁོ་ལ་མ་བསྐུར་ངེས་ན་ཁྱེད་ཚོ་ལ་སྟོན་དགོས་བསམ་སོང་ཡ། དང་པོ་དེ་ངས་ག་རེ་ལབ་ན་ངས་ཁོ་ལ་ཡ་འདི་འདྲ་འགྲོ་ཞིག་ཉོས་ཡིན་ར། སྐུ་སངས་རྒྱས་ཀྱི་སྐུ་ཉོས་ཡིན་ར། སངས་རྒྱས་ལབ་ན་དེ་སངས་རྒྱས་བཅོམ་བུ་དྷ་གི་སྐུ་ཉོས་ཡིན་ར། ཨ་ནི་འདི་ལ་སའིཌ་ལ་མཐའ་གང་ས་ལ་ཡ། Eight auspicious sign འདི་ཡོད་རེད་ཡ། མཐའ་གང་ས་ལ་ཨིན་ཇི་གོ་ད་ཅོར་པེ་ཤི་ག་ཨིན་ཇི་པེ་ཤི་ན་ཟེར་ཡོད་ད་ཡ། ཨ་ནི་སའིན་འདི་གང་ས་ལ་ཡོད་ར། འདི་ཡ་ཚིར་ཧ་ཡ་སངས་རྒྱས་ཀྱི་སྐུ་ཡོད་ན། ཨ་ནི་སའིན་འདི་ཚོ་ད་ཁྱེད་ཚོ་ཧ་གོ་རེད། མི་ཚང་མ་ཧ་གོ་རེད། སའིན་གི་གར་གར་ཌི་ཕའིན་བྱེད་ཡོད་མེད་ཡ། ཨ་ནི་འདི་ངས་འགྲེལ་བཤད་མ་རྒྱག་པའི་ཆེད་ཁྱེད་ཚང་མ་བོད་པ་ཅིག་ཡིན་པ་ཆ་ནས་དེ་ཚོ་གང་ས་ཤེས་མཁན་གལ་ཆེན་པོ་ར། ང་ཤེས་ཀྱི་ཡོད། ཁྱེད་ཚོ་བི་ཤེས་ཀྱི་ཡོད་ཤེས་ཟེར་ཡོད་ད་རེད་ལེ་ར། ག་ཅི་ང་བི་ཌིའོ་འདི་ཆུང་ཆུང་བཟོས་ཡ། ཨ་ནི་འདི་ནས་ངས་གར་ཉོས་ཡིན་ལབ་ན་ཁོ་ལ་ཡ་འདི་ཕྲེང་བ་ཅིག་ཉོས། ཕྲེང་བ་འདི་ག་རེ་ལབ་ན་ཁོ་རང་ན་ཚ་མ་ཡོང་བའི་ཆེད་དུ་ཡ་ཕྲེང་བ་འདི་རེད་ཡ། འདི་ནང་ལ་ངས་ཡིག་ཁ་ཤས་ཤིག་ཡིན་ད། ག་ཡི་གེ་བྱེད་རྒྱུ་འདི་ན་ག་རེ་ལབ་ན་འདི་ཕྲེང་བ་རེད་ལབ་ནས་ཡ། གར་བསྐུར་ཡིན་མིན་གར་ཧ་གོ་ར། ཕྲེང་བ་རེད། ཨ་ནི་འདི་ན་ཚ་མ་ཡོང་བའི་ཆེད་དུ་ངས་ཕྲེང་བ་ཅིག་ཉོས་ཡིན་ར། ཨ་ནི་གཅིག་ངས་ཁ་ཅོར་པེ་ཤི་གར་ཉོས་ཡིན་ལབ་ན་ཡ། ཅོར་པེ་ཤི་གི་འདི་ཉོས་པིས་ག་ཅིག་ཡ། ད་ཁོ་རང་གི་རུམ་ལ་ག་རེ་ཡིན་ན་གོ་ན་པིས་ག་ཅིག་ཉོས་ཡིན་ར། ཤཱན་ཏི་ག་ཅིག་འདི་ཝར་ཌིང་ཆུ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 ང་རེད། འདི་མ་བཏོན་ནས་ཁྱེད་ཚོ་ཨིན་ཊར་རང་བྱེད་ཆོག་པིས་ག་ཅིག་གཅིག་ཉོས་ཡིན་ར། གཅིག་ག་ཉོས་ལབ་ན་གཅིག་ཀམ་པེ་ཤན་ག་ཅིག་ཉོས་ཡིན་ར། ག་ཅིག་ལ་ད་ལྟའི་ཆ་ལ་པིས་དང་ཀམ་པེ་ཤན་གི་བོད་པ་ཅིག one of the ག་རེ་མེན་ཝར་ཌིང་རེད། ག་ད་ག་ལབ་ན་ང་ཚོ་བོད་པ་ཚང་མ་པིས་དང་ཀམ་པེ་ཤ་ནེཊ་ཐོག་ནས་འཇོག་གི་ར། འོན་ཀྱང་ད་ངེད་ཅག་སྤྱིར་བཏང་ཁོ་ཡ་ངེད་ལ་ས་ཁོ་བོད་གཞུང་བོད་ཀྱི་རིག་གཞུང་དང་བོད་ཀྱི་ཀལ་ཅར་ལ་ཁོ་དཔེ་དགའ་བོ་ཡོད་ར། ག་ཅི་ལ་ང་སྔོན་མ་ཅན་དི་གར་ཡོད་དུས་ཙང་ངས་ཁོ་ལ་ཨེགས་པི་ལེན་བྱེད་དུས་ཡ་བོད་པ་མི་ཡིན་འདྲ་རེད། བོད་པ་མི་ཡིན་འདྲ་སེམས་བཟང་བོ་ཡིན་འདྲ་རེད། དེ་སྤྱིར་བཏང་བོད་པ་དང་པན་ཇ་བི་དེ་ཚོ་ཡ་ལྟ་བ་འཁྱེར་སྟངས་གཅིག་པ་འགྲོ་ཞུ་རེད། ད་ཡ་ཁོ་ཚོ་བསམ་བློ་བཏང་སྟངས་དང་ལྟ་བ་འཁྱེར་སྟངས་གཅིག་པ་འཇོག་མི་ལ་རོགས་རམ་བྱེད་ཡ་དང་དེ་ཚོ་ཚང་མ་ཡ་པན་ཇ་བི་དང་བོད་པ་དེ་འདྲ་མཉམ་འདྲ་མཉམ་རེད། འདི་ཉོས་ཡིན་ཡ། གཅིག་ག་རེ་ཉོས་ཡིན་ལབ་ན་གཅིག་ཨོཾ་མ་ཎི་པདྨེ་ཧཱུྃ་བ་ཅིག་གཅིག་ཆེ་ཡ་གཅིག་དང་ཆུང་བ་གཅིག་ཉོས་ཡིན་ཡ། ཆེ་ཡ་གཅིག་དང་ཆུང་བ་གཅིག་ཉོས་ཡིན། ག་ཅི་ལབ་ན། འདི་བི་ཁོ་ན་ནང་འགྲོ་ལ་ག་ནས་ད་མིན་ཡ་ངས་ཅ་ལག་བསྐུར་དགོས་རྒྱུ་མཚན་ག་ལ་མིན་ཁོ་ཡ་སེམས་པ་སྐྱིད་པོ་ཆགས་ཡ་ཆེད་དུ་ངས་ཅ་ལག་དེ་བསྐུར་དགོས་རེད་ཡ། ཨ་ནི་གཅིག་ངས་འདི་ཉོས་འདི། རིང་ངིང་བེལ་ཅིག་ཡ། ཁོ་སྔོན་མ་ནས་ང་ལ་འདི་བསྐུར་ད་ལབ་ས་ཡ། ཡིན་ནའི་ང་བསྐུར་ཐུབ་མ་སོང་། ག་ཅི་ལབ་ན་ཡ་ང་རང་བི་ཟི་འགྲོ་ཆགས། ང་ལ་སྔོན་མ་ནས་བསྐུར་ད་ལབ་ས། ཡིན་ནའི་ད་ལྟའི་ཆ་ལ་ད་ང་གང་ཐུབ་ཐུབ་ཁོ་ལ་སེམས་པ་སྐྱིད་པོ་བྱེད་ཆེད་དུ་གང་མང་མང་བྱེད་ཡ་འབད་བརྩོན་བྱེད་ཡ། ཨ་ནི་ཀཱར་ཅིག་ཡོད་ད། འདི་ལ་བི་ཡང་ཀམ་པེ་ཤན་ག་ཅིག་མི་ནིང་བྱེད་ཡོད། ཀམ་པེ་ཤ་ནེཊ་ག་ཅིག་མི་ནིང་བྱེད་ཡོད། How to live your life ག་ཅིག་མི་ནིང་བྱེད་ཡོད། ཨ་ནི་གཅིག་ལྡེ་མིག་ལྟ་ས་དེ་ཅིག་ཁ་ཅིག་ཁོ་རང་ཉེ་ཆར་རང་སྙིང་རྗེ་ཁོ་རང་གི་མོ་ཊ་ཉོས་ཚར་ས་རེད་ད་ཡ། ཨ་ནི་མོ་ཊ་ལྟ་ཡ་ལ་ངས་འདི་ཉོས་ཡིན་ཡ། ཨ་ནི་ད་ག་རང་ཉོས་ཡིན། ད་ག་རང་ཁོ་ལ་བསྐུར་ཡ་ཡིན། ཨ་ནི་སྐུ་ཅིག་ཁོ་རང་ཅིག་ངའི་ཅིག་གྲོགས་པོ་ཅིག་པཱ་ལགས་མ་གཉིས་ཀའི་གྲོགས་ངན་དེ་ལ་ཁྱོད་ཚང་མ་གིས་ཉོས་ནས་སེམས་པ་གནང་སྟངས་ཉོས་ནས་ཁྱོད་ཚོ་གིས་སྐུ་ཅིག་སྨོན་ལམ་དྲངས་རོགས་གནང་། ཨ་ནི་ཁྱོད་ཚོ་ག་ཡིན་ན་སྐུ་ཅིག་གཟབ་གཟབ་བྱེད་རོགས་གནང་། ནད་ཡམས་འདི་ཡོད། ན་ཚ་འདི་ཡོད་ཞེ་ན་ཚོགས་འདུག་ར། ཨ་ནི་སྐུ་ཅིག་ཁྱོད་ཚོ་གྲོང་པ་ཁྱིམ་མཚེས་ཡང་མིན་ན་ཁྱོད་ཚོ་གི་རི་ལེ་ཊིབ་གཅིག་ནང་ལ་འདི་འདྲ་བྱུང་བ་བྱས་ན་ཡང་ཁོང་ཚོ་ལ་སྐུ་ཅིག་སའིཌ་མ་བྱས་ན་ཡང་ཁོང་ཚོ་ལ་ཁེ་དགོས་ཡོད་ན་ཁོང་ཚོ་ལ་སྐད་ཆ་ཡག་པོ་བྱས་ནས་བཤད་རོགས་གནང་། ཁོང་ཚོ་མཉམ་དུ་ཡང་སྙིང་རྗེ་ཁོང་ཚོ་ལ་མི་གི་ཡ་འདི་འདྲ་གཅིག་ནང་མི་ནང་ལ་གཅིག་བྱུང་ན་བེ་སའིཌ་འགྲོ་བྱེད་བྱ་ཡོད་ད། ཁོང་ཚོ་ལ་ཀོ་རོ་ན་ལབ་ན་ཇསི་ན་ཚ་རེད། ཁ་ཤས་ཀྱིས་ན་ཚ་འདི་ཁྱི་མ་ཐོན་ནས་གྲོངས་པ་རེད། ཁ་ཤས་ཀྱིས་ཁྱི་ཐོན་ནས་ཨ་ནི་ཁོང་ཚོ་གར་འདི་རི་ཀ་ཝར་བྱེད་ཐུབ་པ་རེད་ཡ། ཁ་ཤས་ཀྱིས་ཡིན་ན་ད་ལྟའི་ཆ་ལ་ཁོ་རང་གི་པཱ་ལགས་གཉིས་ཀའི་པཱ་ལགས་མ་གཉིས་ཀའི་གྲོངས་རེད་ཡ། ཨ་ནི་ཁྱེད་མ་ང་ཚང་མ་ཡང་ཁོ་རང་ལ་ཨོཾ་མ་ཎི་པདྨེ་ཧཱུྃ་ག་ཡིན་ན་ཁོ་རང་སྐྱེ་བ་ད་བཟང་པོ་ལེན་ཡིན་ཤག་ཁ་ཅིག་ན་ཨང་ཀལ་ཨན་ཊི་ཁོ་རང་གཉིས་ཀའི་ཡ་དཔེ་ཡག་པོ་ཡོད་རེད། ང་ལ་ད་འདི་འདྲའི་བྱམས་པོ་བྱེད་ཁོང་ཚོ་དཔེ་ཡག་པོ་ཡོད་རེད། ཡིན་ནའི་ང་དུས་ཚོད་འདི་ལ་ཁོང་ཚོ་མཉམ་དུ་མེད་ད་ཡ། ཁོ་མཉམ་དུ་མེད། སི་པེ་ཤ་ལི་ང་ལ་གྲོགས་པོ་འདི་མཉམ་དུ་མེད་ད། ཡིན་ནའི་ཁྱེད་མ་ང་ག་དུས་ལོག་ཌའུན་གྲོལ་ན་ཡང་ང་ཤར་རྒྱག་ཅན་དི་གར་ཁོ་ལ་ཐུག་ག་འགྲོ་ཡིན་ར། ཨ་ནི་ཡ་ཡ་ད་ག་རང་ཡིན། ཨ་ནི་ཅོར་པེ་ཤ་གི་ཡ་བརྙན་ཐུང་གང་ཐུབ་ཐུབ་མང་པོ་བཟོ་ཡག་ཅིག་ཡ་འབད་བརྩོན་བྱེད་དགོས། ཡིན་ནའི་ད་ལྟའི་ཆ་ལ་ཡ་ལོག་ཌའུན་ཡིན་ས་ཡ་ང་ཚ་ག་ཚིག་མང་པོ་བྱེད་ན་ཡང་ཡག་པོ་མིན་ད་ཡ། ཨ་ནི་ག་ཡིན་ན་ཁྱེད་ཚོ་ཚང་མ་ག་ཡིན་ན་གཟབ་གཟབ་བྱེད་རོགས་གནང་། ཨ་ནི་བོད་རྒྱལ་ལོ། ཇའི་ཧིན། བཀྲ་ཤིས་བདེ་ལེགས། ཨ་ནི་coming up with new vlog soon. Thank you so much. ངས་ཅིག་གལ་སྲིད་ངས་ཅིག་ད་ལྟ་བི་ཌིའོ་གཟིགས་མཁན་ཐེངས་མ་དང་པོ་ཡིན་ན་སྐུ་མཁྱེན་ངས་ཅིག་ཅེ་ནལ་འདི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། Thank you so much and I love you all. Thank you.